VOA ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། དྲ་སྣང་གི་བོད་ནི་བོད་དང་བོད་མི་ལ་འབྲེལ་བ་ཡོད་པའི་ད་ལྟའི་བརྡ་འཕྲིན་བརྒྱུད་ལམ་གྱི་གནས་ཚུལ་དང་། བོད་ཕྱི་ནང་གི་བོད་མི་ཚོའི་དྲ་ལམ་གནས་ཚུལ་ཕྱོགས་བསྒྲིགས་ཀྱི་ཐོག་ནས་བོད་མིའི་བསམ་ཚུལ་བརྗེ་ལེན་དང་སྐྱིད་སྡུག་མཉམ་མྱོང་བྱེད་ས་ཞིག་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཀྱིས་ལེ་ཚན་མུ་མཐུད་དུ་རང་ཁྱིམ་ནས་སྙན་སྒྲོན་ཞུ་བཞིན་ཡོད། ནུབ་ཕྱོགས་རྒྱལ་ཁབ་ཁག་གི་དྲ་ལམ་ཁག་གི་ནང་རྒྱ་ཡིག་དང་བོད་ཡིག་དབྱིན་ཡིག་ལ་སོགས་པ་སྐད་ཡིག་སྣ་མང་གི་ཐོག་ནས་རྒྱ་ནག་གཞུང་གི་ལྟ་བ་རྨང་གཞི་ལ་བཞག་པའི་ཐོག་ནས་བོད་ཀྱི་གནས་ཚུལ་ལོག་འགྲེལ་བྱེད་བཞིན་པ་མི་ཉུང་བ་ཞིག་ཡོང་གི་ཡོད་པ་ལྟར་དུ། ཁེ་ན་ཌ་ནས་ཡིན་པའི་མི་ཞིག་གིས་བོད་ཀྱི་ཆོས་དང་རིག་གཞུང་། གཞན་ཡང་བོད་ནང་གི་ད་ལྟའི་གནས་ཚུལ་ལ་སོགས་པ་ལོག་འགྲེལ་བྱེད་བཞིན་པའི་གནས་ཚུལ་དེ་ལ་བོད་ཀྱི་བུད་མེད་གཉིས་ཀྱིས་ཊུའི་ཊར་དྲ་ཚིགས་ངོས་སུ་ངོ་རྒོལ་དང་འགོག་ལན་སྤྲོད་བཞིན་པ་མཐོང་རྒྱུ་འདུག། ཊུའི་ཊར་དྲ་ཚིགས་སུ་ཁེ་ན་ཌ་ནས་ཡིན་པ་ཌ་ནེལ་ཌེམ་བྷི་རེལ་ཞེས་པ་ད་ལྟ་བོད་ནང་དུ་ཡོད་པ་དང་། ཁོང་གིས་བོད་ནང་གི་བོད་མིའི་ཕྱི་ཚུལ་གྱི་གནས་བབ་སྟོན་ཐབས་དང་། བོད་མི་དང་རྒྱ་མི་འཆམ་མཐུན་ཡོད་པ། ཕྱི་ལོགས་སུ་ཡོད་པའི་བོད་མི་ཚོས་བོད་ནང་གི་ཡར་རྒྱས་དང་བདེ་སྐྱིད་ལྡན་པའི་འཚོ་བ་ལ་ངོས་ལེན་བྱེད་ཀྱི་མེད་པ། གཞན་ཡང་རྒྱ་ནག་གིས་བསྐོ་འཇོག་བྱས་པའི་པཎ་ཆེན་གྱི་སྐོར་དང་། བོད་པ་གི་དགོན་སྡེ་གྲྭ་ཚང་ཁག་གི་སྐོར་ལ་སོགས་པའི་བོད་དོན་གནས་ཚུལ་སྤེལ་བཞིན་པ་དེ་ལ། རྩོམ་པ་པོ་ཚེ་རིང་འོད་ཟེར་དང་བོད་རང་བཙན་སློབ་ཕྲུག་ཚོགས་པའི་པད་མ་སྒྲོལ་དཀར་གཉིས་ཀྱིས་རྒྱ་ཡིག་དང་དབྱིན་ཡིག་གཉིས་ཀྱི་ནང་ནས་མི་འདིས་གནས་ཚུལ་སྤེལ་བ་རྣམས་ལོག་འགྲེལ་ཤུགས་ཆེ་བ་དང་། བོད་ངོ་མ་དེ་མཐོང་མེད་པ་བཅས་ཀྱི་སྐོར་ལ་ལན་སློག་པ་དང་གསལ་འདེབས་ཞུ་བཞིན་འདུག། འཁོར་སྐར་བརྒྱུད་དེ་ས་ཁྲ་པར་བླངས་པ་ཞིག་གི་ཁྲོད་དུ། བོད་ནང་གི་མ་ཕམ་གཡུ་མཚོའི་འགྲམ་རྒྱུད་དུ་རྒྱ་ནག་གཞུང་གིས་གསང་བའི་ལས་དོན་གཉེར་བཞིན་པ་གི་དོགས་སློང་བྱུང་བ་དང་། གནས་ཚུལ་སྤེལ་བ་དེ་ལ་དྲ་རྒྱའི་བརྒྱུད་ལམ་དུ་དོ་སྣང་བྱེད་མཁན་ཤུགས་ཆེན་པོ་བྱུང་སོང་། Front Assault ཞེས་པའི་ས་མཚམས་གནད་དོན་དབྱེ་ཞིབ་བྱེད་མཁན་ཊུའི་ཊར་དྲ་བྱང་ཞིག་གིས་ཉི་མ་ཁ་ཤས་ཀྱི་སྔོན་གནས་ཚུལ་སྤེལ་ཏེ། འཁོར་སྐར་བརྒྱུད་ཤེས་རྟོགས་བྱུང་བ་ལས། མ་ཕམ་གཡུ་མཚོའི་འགྲམ་རྒྱུད་ཀྱི་ས་ཆ་ཞིག་རྒྱ་ནག་གཞུང་གིས་གསང་སྤེལ་བྱས་ཡོད་པ་འདི་ལ་བོད་དུ་ཅི་ཞིག་བྱུང་བཞིན་པ་རེད་དམ་ཅེས་དོགས་སློང་བྱས་འདུག། རྒྱལ་སྤྱིའི་ནང་ལྟ་ཀློག་བྱེད་མཁན་མང་པོ་ཡོད་སའི་དབྱིན་ཡིག་གི་གསར་འགྱུར་བཀོལ་ཆས་ཤིག་གི་ནང་དུ། བོད་དང་བོད་མི། ༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་བའི་ཐ་སྙད་དང་གནད་དོན་རྣམས་མིང་ཐོ་ནག་པོ་གི་ཁོངས་སུ་བླུགས་ཏེ་བཀག་སྡོམ་བྱེད་བཞིན་པ་རྒྱལ་སྤྱིའི་གསར་ཁང་ཁག་གིས་གནས་ཚུལ་སྤེལ་བཞིན་འདུག། ཕྱི་ལོ་2015ལོ་ལ་རྒྱལ་སྤྱིའི་ནང་བཀོལ་ཆས་ཡག་ཤོས་ཀྱི་བྱ་དགའ་ཐོབ་མྱོང་བ་དང་། ལྷག་པར་དུ་རྒྱལ་སྤྱིའི་གསར་ཁང་སི་ཀའི་དང་། The Telegraph། The Guardian། BBC། CNN། USA ལ་སོགས་པའི་གསར་འགྱུར་ཁང་ཁག་དང་མཉམ་ལས་བྱེད་མཁན་ནིའུ་སི་རི་ཕ་བྷི་ལིག་ཞེས་པ་ཡིས་གསར་འགོད་རང་དབང་དང་བོད། ཏཱ་ལའི་བླ་མ་ལ་སོགས་པའི་ཐ་སྙད་རྣམས་མིང་ཐོ་ནག་པོར་བཅུག་སྟེ་བཀག་སྡོམ་བྱེད་བཞིན་པ་The Telegraph གསར་ཁང་གིས་གནས་ཚུལ་སྤེལ་སོང་། ནིའུ་སི་རི་ཕ་བྷི་ལིག་ཞེས་པ་འདི་ནི་རྒྱ་ནག་གི་བརྡ་འཕྲིན་བཟོ་ལས་ཁང་བྷེ་ཊི་ཌེན་སི་ལ་བདག་པའི་ཊིག་ཊོག་གི་དབྱིན་ཡིག་གསར་འགྱུར་དེ་ཡིན་པ་རེད་འདུག། ཏོག་དབྱིབས་ནད་ཡམས་ལ་བརྟེན་ནས་ཨ་མི་རི་ཀ་གི་ནང་དུ་སྤྱི་ཚོགས་རྒྱང་བཀྱེད་དང་ཁྱིམ་སྡོད་བཀའ་རྒྱའི་འོག་ཏུ་བོད་པ་མང་པོ་ཞིག་རང་ཁྱིམ་དུ་ལྷག་པའི་ཟླ་བ་འདི་དག་གི་ནང་ལ། དྲ་ལམ་ནས་ཁྱིམ་ཚང་གི་སྒྲོལ་འདོན་ཞེས་པ་ཞིག་འཚོགས་བཞིན་པ་མཐོང་རྒྱུ་འདུག། ནད་ཡམས་ཀྱི་སྐབས་སུ་ཨ་རིའི་བོ་སི་ཊོན་གྱི་ཀུ་རུ་ཀུ་ལ་ཆོས་ཚོགས་ཀྱིས་གོ་སྒྲིག་བྱས་ཏེ། ཨ་མི་རི་ཀའི་བོད་མིའི་ཁྱིམ་ཚང་ཁག་གིས་འདས་པའི་ཟླ་བ་ལྔ་ཙམ་ལ་དྲ་ལམ་དུ་ཆད་མེད་ངང་ཞལ་འདོན་ཚོགས་པ་དང་། དེ་ལ་བོ་སི་ཊོན་དང་ནིའུ་ཡོག། རྒྱལ་ས་ཝ་ཤིང་ཊོན། ཝར་མོན་ཊི་ལ་སོགས་ནས་བོད་པའི་ཁྱིམ་ཚང་མི་ཉུང་བ་ཞིག་མཉམ་ཞུགས་བྱེད་བཞིན་པ་རེད་འདུག། བོ་སི་ཊོན་གྱི་ཀུ་རུ་ཀུ་ལ་ཆོས་ཚོགས་ཀྱི་ཆོས་དགེ་དགེ་བཤེས་ངག་དབང་འཕྲིན་ལས་ལགས་ཀྱིས་དྲ་ལམ་དུ་ཁྱིམ་ཚང་གི་སྒྲོལ་འདོན་ཚོགས་པ་དེའི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ཕྱི་ཟླ་གསུམ་པའི་ནང་དུ་བ་ཧོབ་ཏེ་ཁ་ཡ་ཨ་ནི་མི་ཚང་མ་ཕྱི་ལོགས་འགྲོ་མ་ཆོག་པ། སློབ་གྲྭ་འགྲོ་མ་ཆོག་པ། དེ་འདྲ་གི་སྒོ་བརྒྱབ་པའི་སྐབས་ལ་ཡ། ཨ་ནི་ཚང་མས་ཀྱི་ཅིག་སེམས་ལ་དངངས་སྐྲག་དང་། ད་ག་ནང་བཞིན་གྱི་ཅིག་ད་ག་བྱེད་འདི་བྱེད་མེད་པའི་སྐབས་ལ། ད་ང་ཚོ་ཚུར་རུག་རུག་བྱས་ནས་ཞབས་བརྟན་ཚོགས་དེ་འདྲ་ཡོད་མ་རེད། དེ་ད་དྲ་རྒྱ་འདི་བརྒྱུད་ནས་ཨ་ནི་དགོང་དག་རྟག་པར་རུག་རུག་བྱས། ཨ་ནི་ནང་མི་ཚོ་དགའ་བོ་ཅིག་མཉམ་ཞུགས་གནང་མཁན་མང་པོ་ཡོང་འདུག། ལྷག་པར་དུ་ཨ་ནི་དེའི་ནང་ལ་ཅིག་སྤུ་གུ་མང་པོ་མཉམ་ཞུགས་གནང་བྱས། ཨ་ནི་སྤུ་གུ་ཚོ་ཅིག་ནང་ཆོས་ལ་དོ་སྣང་ཡོད་པ་དང་། རྗེ་བཙུན་སྒྲོལ་མ་དང་ཨ་ནི་ཅིག་སྐྱབས་འགྲོ་སེམས་བསྐྱེད་ལ་སོགས་པ་དེ་འདྲའི་ཨ་ནི་ཅིག་ངག་རུ་བྱས་ར་མ་སྐྱོར་ཡ་དང་དེ་འདྲའི་ག་དཔེ་མི་སྲིད་པའི་ང་རང་གིས་ལྟ་ན་ཡག་པོ་བྱུང་སོང་བསམ་གྱི་ཡོད། དྲ་ལམ་གྱི་ཁྱིམ་ཚང་སྒྲོལ་འདོན་ལ་མཉམ་ཞུགས་པ་མི་རབས་གསུམ་ཡོད་པ་བསྟན་འཛིན་དངོས་གྲུབ་ལགས་ཀྱི་ཁྱིམ་ཚང་གིས་སྤྱི་ཚོགས་རྒྱང་བཀྱེད་ཀྱི་སྐབས་སུ་དྲ་ལམ་གྱི་ཁྱིམ་ཚང་སྒྲོལ་འདོན་ལ་མཉམ་ཞུགས་བྱས་པ་གི་སྐོར་ནས་དྲ་སྣང་གི་བོད་ལ་ངོ་སྤྲོད་འདི་ལྟར་གནང་སོང་། ཏོག་དབྱིབས་ནད་ཡམས་དང་འབྲེལ་བའི་ཁྱིམ་ཚང་གོང་མའི་ཞལ་འདོན་གྱི་ཕན་ཡོན་གཙོ་བོ་དེ་ད་ལྟའི་གནས་སྟངས་ཀྱི་ཆ་ནས་ང་ཚོ་རྒན་པ་ཡིན་ནའི་རེད། གཞོན་པ་ཡིན་ནའི་རེད། དུས་ཚོད་མང་པོ་ཞིག་སོ་སོའི་ཁྱིམ་ཚང་ནང་བཏང་གི་ཡོད་པ་དང་། ཕྱི་ལོགས་ཕྱིན་པ་ཡིན་ནའི་དུས་རྒྱུན་ནང་བཞིན་རང་དབང་མེད་པའི་གནས་སྟངས་ཡིན་དུས། ཞལ་འདོན་སྐྱོར་བའི་དེ་གིས་སེམས་ལ་ཞི་བདེ་བག་ཕེབས་གནས་ཀྱི་ཕན་ཐོགས་ཡོད་པ་མ་ཟད། བོད་ཀྱི་རིག་གཞུང་ནང་བསྟན་མི་ཉམས་རྒྱུན་འཁྱོངས་ཡོང་ཡས་ཀྱི་ས་བོན་བཟང་པོ་ཞིག་བསྐྲུན་ཡས་ཀྱི་རེ་བ་དང་ཡིད་ཆེས་ཞུ་གི་ཡོད། ཡང་རྣམ་པ་ཚོ་ཡིན་ན་ཡང་དྲ་ལམ་གྱི་ཁྱིམ་ཚང་སྒྲོལ་འདོན་འདི་ལ་མཉམ་ཞུགས་བྱེད་འདོད་ཡོད་ན། ད་ལྟ་གཤམ་དུ་ཤར་བཞིན་པ་གི་ངོ་དེབ་དྲ་ཚིགས་ཀྱི་ནང་གི་དགེ་བཤེས་ངག་དབང་འཕྲིན་ལས་ལ་འབྲེལ་བ་བྱས་པ་ཡིན་ན་མཉམ་ཞུགས་བྱེད་ཐུབ་ཀྱི་འདུག། དེ་ནས་ཡང་ང་ཚོ་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། ལོ་རབས་80པ་གི་ནང་དུ་བོད་ནང་དུ་བོད་ཀྱི་གླུ་གཞས་སྒྱུ་རྩལ་བ་འདས་པོ་བདུད་བྷེ་ལགས་དང་མཉམ་དུ་བོད་གཞས་མང་པོ་བཏང་ནས་བོད་མི་ཚོར་བག་ཆགས་ཆེན་པོ་བཞག་ཡོད་པ། གླུ་མ་བཀྲ་ཤིས་སྒྲོལ་མ་ལགས་ཀྱིས་ཉེ་ཆར་རང་གངས་རིའི་སྒྲོལ་མ་ཟེར་བ་གི་གཞས་གསར་བ་ཞིག་བཏང་ཡོད་པ་འདི་ལ་ང་ཚོས་མཉམ་དུ་ཉན། མར་རྒྱལ་ལྷ་ལས་ཆད་པའི་ལོ་རྒྱུས་ཆུ་ལས་རིང་བའི། སྔོན་བྱོན་དམ་པའི་ཕ་ས་སྲིད་པའི་ཕ་ས་སྨུག་པོ། ལས་དང་བསོད་ནམས་ཅན་གྱི་བུ་མོ་གངས་རིའི་སྒྲོལ་མའི། སྐྱེ་བ་ཚེ་རབས་ཀུན་ཏུ་སྨོན་ལམ་བོད་ལ་བཏབ་ཡོད། ཨ་ལ་ལ་ཨ་ལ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 ། ཨ་ལ་ལ་ཨ་ལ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 ། སྨོན་ལམ་བོད་ལ་བཏབ་ཡོད། ཐེངས་འདིའི་དྲ་སྣང་གི་བོད་ཡོངས་སུ་སྙན་སྒྲོན་ཞུས་ཟིན་པ་ཡིན། ལེ་ཚན་རྗེས་མ་གི་ནང་ང་ཚོ་བསྐྱར་དུ་མཇལ་ཡོང་།